སློབ་ཚན་བདུན་པ། ངེད་ཚང་གི་ཞི་ལི། ངེད་ཚང་གི་ཞི་ལི་ཁྲ་རིས་ཀྱི་གཤིས་རྒྱུད་ནི་ངོ་མ་ཡ་མཚན་ཞིག་རེད། དེ་གཡུང་མོ་ཞིག་རེད་ཟེར་ན་སྐབས་འགར་ངོ་མ་གཡུང་མོ་ཞིག་ཡིན་ཏེ། འདུག་ས་དྲོན་པོ་ཞིག་བཙལ་ནས་ཉིན་གང་བོར་གཉིད་དེ་ལས་ཅི་ཡང་མི་བྱེད། འོན་ཀྱང་དེ་ཕྱི་ལ་སོང་བ་ན་ཉིན་ཞག་འཁོར་མོ་ཡུག་ཏུ་ཕྱི་ལ་འཁྱམས་ནས་ཇི་ལྟར་བས་ཀྱང་ཁྱིམ་དུ་མི་ལོག། དེ་རྩེ་བར་དགའ་ཟེར་ན་ངོ་མ་ཡིན་ཏེ། དེ་མིན་ན་ཉིན་ཞག་ཞིག་རེར་ཕྱི་ལ་སོང་ནས་ཕྱིར་མི་ལོག་དོན་མེད་དོ། འོན་ཀྱང་དེའི་ཙི་གུའི་གྲག་འགུལ་ཙམ་ཐོས་ཚེ་རང་འགན་ཁུར་དུ་བླངས་ཏེ། དབུགས་བསྒྲིམས་ནས་དུས་ཚོད་འགར་སྒུག་ཅིང་ཙི་གུ་ཕྱིར་འབུད་རག་བར་དུ་སྒུག་ངེས་ཡིན། ཞི་ལི་དེ་དགའ་ཚེ་སུ་ལས་ཀྱང་རྩེ་དགའ་ཆེ་ཞིང་སྙིང་རྗེ་བོ་ཞིག་ཡིན། དེའི་མགོ་བས་ཁྱོད་ཀྱི་རྐང་བ་སོགས་ལ་གཙུབ་པ་དང་སྐེ་བསྲིངས་ནས་ཁྱོད་ལ་འཁྲིག་ཏུ་འཇུག་པ་སོགས་བྱེད། དེ་འབའ་བའི་ཚེ་ན་སྐད་ཀྱི་གདངས་ལ་རིང་ཐུང་དང་མཐོ་དམའ་སྦོམ་ཕྲ་སྣ་ཚོགས་བྱས་ནས་འབའ་བ་དང་གཉིད་པའི་ཚེ་ན་ཁ་ཏོན་ཧུར་ཧུར་འདོན་པ་རེད། གལ་ཏེ་དེ་མ་དགའ་ཚེ་གྲག་འགུལ་ཅི་ཡང་མེད་པར་ཉལ་ནས་འདུག་པ་དང་སུ་ལའང་ཁ་ཡ་མི་བྱེད། དེས་མི་ཆ་མེད་མཐོང་ཚེ་གཞའ་བར་བྱེད་པས་སྙིང་ཆུང་བ་འདྲ་མོད། འོན་ཀྱང་དེའི་འབུ་དང་ཙི་གུ་ཕར་ཞོག་སྦྲུལ་ལའང་འཐབ་ཕོད་པས་དེ་འདྲའི་དཔའ་རྩལ་ཆེ་བ་ཞིག་རེད། ཟླ་ཁ་གང་མ་ཐག་པའི་ཞི་ལི་ནི་ལྷག་པར་སྙིང་རྗེ་བོ་ཞིག་རེད། སུག་བཞིས་རང་ཚུགས་མི་ཐུབ་ཀྱང་མ་རབས་གྲ་ཆད་བྱེད་ཤེས་ཡོད། བྱ་སྒྲོ་དང་གྲི་གུ་སོགས་དེའི་རྩེད་ཆས་ཡིན་ཞིང་། རྩེ་ནས་མཚམས་མི་འཇོག་ལ་ས་ལ་ཇི་ཙམ་འགྱེལ་བ་སུས་ཤེས། དེ་ལྟ་ནའང་འགྱེལ་མ་ཐག་ཏུ་ཡར་ལངས་ནས་ཡང་བརྒྱུགས་ཤིང་མཆོངས་པ་དང་མགོ་བོ་སྒོ་དང་ཅོག་ཙེར་ཐོག་ནས་ན་རུང་ངུ་མི་སྲིད་དོ། རྗེས་སུ་དེའི་སྙིང་སྟོབས་ཇེ་ཆེར་གྱུར་ཏེ་ར་བའི་ནང་དུ་སོང་ནས་རྩེས་པ་དང་མེ་ཏོག་གི་གསེབ་ནས་ཕར་མཆོང་ཚུར་མཆོང་བྱེད་ལ། མེ་ཏོག་གི་ཡལ་གར་འཐམས་ནས་ཤིང་རྩེད་ཀྱང་བྱེད་པས་མེ་ཏོག་གི་ཡལ་ག་ཆག་པ་དང་འདབ་མའང་ལྷུང་སྲིད། དེ་ནི་དེ་འདྲའི་རྩེ་དགའ་ཆེ་ཞིང་སྐྱེ་སྟོབས་འབར་བ་དང་སྙིང་རྗེ་ཞིང་གཅེས་སུ་རུང་བ་ཞིག་ཡིན་པས་ངས་དེར་གཅར་རྡུང་དང་སྡུག་མོ་བྱེད་ག་ལ་ཕོད། སློབ་ཚན་བདུན་པའི་ཐ་སྙད། གཡུང་མོ། གཡུང་མོ། འཁོར་མོ་ཡུག། འཁོར་མོ་ཡུག། སྦྲུམ། སྦྲུམ། གཙུབ། གཙུབ། འཁྲིག། འཁྲིག། གྲ་ཆད། གྲ་ཆད། གྲི་གུ། གྲི་གུ། འགྱེལ། འགྱེལ། སྦོམ། སྦོམ། ཕྲ། ཕྲ། ཧུ་རུ་རུ། ཧུ་རུ་རུ།